སྟོང་རེད་བ། ང་ཚོས་ཀྱི་འཛམ་གླིང་ནང་ལ་ཤེས་ཡོན་ཡག་ཤོས་དེ་སྤྲད་ཐུབ་ཡས་ཀྱི་དངོས་གནས་བྱས་ན་གནས་སྟངས་ཆགས་རེད། ཚང་མས་ཀྱི་འོ་ད་སྤུ་གུ་གི་ཤེས་ཡོན་ཡོད་རེད། བོད་པ་ཚོ་ལ་ལྟ་དང་ཟེར་བ། བོད་མི་སྒྲིག་འཛུགས་ཀྱི་འོག་ལ་སློབ་གྲྭ་ཚོ་གི་སྤུ་གུ་ཚོ་ལ་ཤེས་ཡོན་ལྟ་སྟངས་ཡོད་རེད་བ། དེ་འདྲའི་བེད་མིག་དཔེ་ལེན་ས་དངོས་གནས་བྱས་ན་གནས་སྟངས་ཆགས་དགོས་ཡས་རེད། ཡིན་ནའི་ད་ལྟ་དེ་འདྲ་ཆགས་མི་འདུག་རེད་བ། ད་ལྟ་དངོས་གནས་གནས་སྟངས་སྐྱོ་བོ་རེད་ཤག་གནས་སྟངས་སྐྱོ་བོ་རེད་ཤག་སྐྱོ་བོ་རེད་ཤག་ངས་བསམ་ན་འདུག་ལྟ་དུས་ག་ནས། བོད་སློབ་འཛིན་ཚོགས་ནས་རྩིས་ལེན་པའི་སློབ་གྲྭ་དེ་ཚོ་རྒྱ་གར་རྒྱལ་ཡོངས་ནང་ལ་དཔལ་ལྡན་ཚོགས་གཞོན་All India CBSE Class 12 ང་ཚོ་ཊོབ་བྱས་ཡིན། ང་ཚོའི་ལབ་མ་ད་རྒྱ་གར་རྒྱལ་ཡོངས་ཀྱི་ཚགས་པར་ནང་ལ། ཕ་གི་གི་དབུས་གཞུང་གི་ཤེས་རིག་དྲུང་ཆེ་དཔེ་དགའ་སོང་། མ་འོངས་པ་ང་སློབ་གྲྭ་སྐོར་སྐྱོད་ཕྱིན་པའི་སྒང་ངའི་བོད་པའི་སློབ་གྲྭ་དཔེ་མཚོན་དྲང་གི་འདུག་དཔེ་ཡག་པོ་བྱུང་། དེ་ནས་ངག་ཐོག་ནས་དང་ཡིག་ཐོག་ནས་དང་ཤེས་རིག་གི་གཏན་འཇགས་བཟོས་ཆོག་པའི་བཀའ་འཁྲོལ་རག་སོང་། CBSE result of Tibetan schools has been commendable this year, both the class 10 and 12. So, and many Indian media, news media, especially print, have covered these news on their headlines. So, the results of class 10 and 12 CBSE, Central Board of Secondary Education, are out, and this year the numbers are nothing short of a proud moment for the Tibetan teachers, students, parents, and for the Department of Education of Central Tibetan Administration. The class 12 has an overall pass percentage of 99.69% and class 10 with overall pass percentage of 97.12%. ཀ་པ་ཡིག་རྒྱུགས་གྲུབ་འབྲས། ཕྱི་ལོ་2023ལོར་རྒྱ་གར་ནང་རྟེན་གཞི་བྱས་པའི་བོད་མིའི་སློབ་གྲྭ་ཁག་གི་གྲུབ་འབྲས་ལས། འཛིན་རིམ་12པའི་རྒྱུགས་འཕྲོད་བརྒྱ་ཆ་98དང་གྲངས་ཆུང་39དང་། ཆ་སྙོམས་བརྒྱ་ཆ་73དང་གྲངས་ཆུང་31སོན་ཡོད་པ་དང་། འཛིན་རིམ་10པའི་རྒྱུགས་འཕྲོད་བརྒྱ་ཆ་95དང་གྲངས་ཆུང་78དང་། ཆ་སྙོམས་བརྒྱ་ཆ་61དང་གྲངས་ཆུང་74སོན་ཡོད། ཕྱི་ལོ་2024ལོའི་གྲུབ་འབྲས་ཟླ་བ་5པའི་ཚེས་13ཉིན་གསལ་བསྒྲགས་སྤེལ་ཡོད་ཅིང་། འཛིན་རིམ་12པའི་རྒྱུགས་འཕྲོད་བརྒྱ་ཆ་99དང་གྲངས་ཆུང་69དང་། ཆ་སྙོམས་བརྒྱ་ཆ་75དང་གྲངས་ཆུང་01སོན་ཡོད་པ་དང་། འཛིན་རིམ་10པའི་རྒྱུགས་འཕྲོད་བརྒྱ་ཆ་97དང་གྲངས་ཆུང་12དང་། ཆ་སྙོམས་བརྒྱ་ཆ་63དང་3ཀླད་ཀོར་སོན་ཡོད། འདི་ལོའི་ཡིག་རྒྱུགས་གྲུབ་འབྲས་སྔར་ལྷག་ལེགས་པར་སོན་ཡོད་པ་མ་ཟད། བོད་སློབ་འཛིན་ཚོགས་ནས་རྩིས་ལེན་ཞུས་རྗེས་བོད་མིའི་སློབ་གྲྭ་ཁག་གི་འཛིན་རིམ་12ཀྱི་ཡིག་རྒྱུགས་གྲུབ་འབྲས་རྒྱ་གར་གཞུང་གི་སློབ་གྲྭའི་སྡེ་ཁག་KVS་དང་། JNV་ལས་གྲུབ་འབྲས་འབུར་དུ་ཐོན་ཡོད་པ། གསར་འགྱུར་བརྒྱུད་ལམ་འདྲ་མིན་ནང་ཐོན་ཡོད་པ་ལྟར་ཡིན་པས། གོ་སྐབས་འདི་བརྒྱུད་སློབ་གྲྭའི་འཛིན་སྐྱོང་དང་དགེ་ལས་རྣམ་པ། དོ་བདག་སློབ་ཕྲུག་བཅས་ལ་འཚམས་འདྲི་དང་ཐུགས་རྗེ་ཆེ་ཞུ་རྒྱུ་ཡིན།